༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ཚོགས་འདུ་ཞིག་ཏུ་གསུང་བཤད་གནང་རྒྱུར་རྒྱ་ནག་གཞུང་གིས་འགོག་རྐྱེན་འཕྲད་ཡོད་པ་དེ་ནོ་སྦེལ་གཟེངས་རྟགས་བཞེས་མཁན་རྒྱ་ལགས་ཀྱིས་སྐྱོན་བརྗོད་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་དཔོན་རིགས་ཁག་ཅིག་དང་ལྷན་དུ་དྲ་ལམ་བརྒྱུད་ནས་མཇལ་འཕྲད་དང་བཀའ་བསྡུར་གནང་འདུག། སྤང་རི་རིན་པོ་ཆེ་ལ་བཙོན་འཇུག་དུས་བཀག་ཚང་ཡོད་ན་ཡང་། རྒྱ་ནག་གཞུང་གིས་གློད་གྲོལ་བཏང་མེད་པར་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་སེམས་འཚབ་བྱེད་བཞིན་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་ཀྱི་ཡིན། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་6པའི་ཚེས་25དང་། ཕྱི་ལོ་2021ལོའི་ཕྱི་ཟླ་8པའི་ཚེས་3རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཨ་མི་རི་ཀའི་རྒྱལ་ཡོངས་ཚན་རིག་སློབ་གསོ་ལྟེ་གནས་ཁང་གི་ནོ་སྦེལ་གཟེངས་རྟགས་བཞེས་མཁན་རྣམ་པའི་ཚོགས་འདུ་ཞིག་གི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐའེ་ཝན་གྱི་རྫས་འགྱུར་ཚན་རིག་པ་གྲགས་ཅན་ཞིག་ལ་གསུང་བཤད་གནང་རྒྱུར་རྒྱ་ནག་གཞུང་གིས་འགོག་རྐྱེན་འཕྲད་ཡོད་པ་དེ། ནོ་སྦེལ་གཟེངས་རྟགས་བཞེས་མཁན་རྒྱ་ལགས་ཀྱིས་ཞུ་ཡིག་ལ་མཚན་རྟགས་བཀོད་ནས། རྒྱ་ནག་གཞུང་གི་བྱ་སྤྱོད་དེ་ནི་ཐུབ་ཚོད་རང་བཞིན་ཞིག་རེད་ཞེས་འགྲེལ་བརྗོད་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐའེ་ཝན་གྱི་རྫས་སྦྱོར་རིག་པའི་ཚན་རིག་པ་གྲགས་ཅན་ལི་ཡོན་ཚེ་རྣམ་གཉིས་ཨ་རིའི་རྒྱལ་ཡོངས་ཚན་རིག་ཚོགས་ཆེན་ཐོག་གསུང་བཤད་གནང་རྒྱུར། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་དགག་བྱ་བྱས་པར། གཞིས་ཡུལ་འདྲ་མིན་ཐོག་ནོ་སྦེལ་བྱ་དགའ་བཞེས་པ་པོ་རྒྱ་ལགས་ཀྱིས་རྒྱ་ནག་གཞུང་གི་ཐུབ་ཚོད་ཀྱི་བྱ་སྤྱོད་འགོག་ཐབས་སུ་ངོ་རྒོལ་གྱི་བསྒྲགས་གཏམ་ལ་མཚན་རྟགས་བསྐྱོན་ཡོད་པ་རེད། ནོ་སྦེལ་བྱ་དགའ་བཞེས་པ་པོ་དེ་དག་གིས་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་ལ། རྒྱ་ནག་གཞུང་གིས་རྒྱ་ནག་གི་ཕྱི་ལོགས་སུ་གཉེར་བའི་ཚོགས་འདུ་ཞིག་ཀྱང་བཀག་འགོག་བྱེད་ཐབས་བྱས་པ་འདི་ནི་ཚད་ལས་བརྒལ་བའི་བག་མེད་ཀྱི་སྤྱོད་ཚུལ་ཞིག་ཡིན་པའི་སྐྱོན་བརྗོད་གནང་ཡོད་པ་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནི། རྒྱུན་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་དབྱིན་སྐད་གསུང་སྒྱུར་ཞབས་ཞུ་གནང་བཞིན་ཡོད་པ་མ་ཟད། བྱམས་བརྩེ་ལྟེ་གནས་ཁང་གི་གཙོ་འཛིན་དང་། སེམས་དང་སྲོག་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡང་ཡིན་པ་རེད། ཁོང་གིས་ནོ་སྦེལ་བྱ་དགའ་བཞེས་པ་པོ་དེ་དག་གིས་རྒྱ་ནག་གཞུང་གི་བྱ་སྤྱོད་ལ་ངོ་རྒོལ་འདི་ནི། དོན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྩེ་ཕུད་ཀྱི་མཁས་པའི་ངོས་འཛིན་ཞུ་བའི་ཐོག་ནས་རྒྱབ་སྐྱོར་ཞུས་པ་ཞིག་མཚོན་གྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ཁོ་རང་ཚོ་གིས་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྩི་མཐོང་ཞེ་པོ་ཞུ་དགོས་རེད། གང་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ཚན་རིག་པ་དང་མང་པོ་ཅིག་ལ་ཡ་འཛམ་གླིང་སྤྱིའི་བདེ་དོན་ཐོག་ལ་ཡ་བསམ་བློ་བཏང་སྟངས་དང་། ཅིག་ལྟ་བ་འཁྱེར་སྟངས་དང་། ཨ་ནི་ཅིག་བྱ་སྤྱོད་སྤེལ་སྟངས་དང་དེ་ཚོའི་ཐོག་ལ་ཡ་ཐུགས་ཁུར་ཆེན་པོ་བཞེས་བྱས་བཀའ་རྩོམ་གནང་ཡོད་རེད། གསུང་བཤད་གནང་ཡོད་རེད། བགྲོ་གླེང་གནང་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་སེམས་དང་སྲོག་གི་ཚོགས་པ་རེད། དེ་མང་པོ་ཅིག་གི་ཐབས་ལམ་གི་ཐོག་ནས་ཕྱག་ལས་གནང་ཡོང་དུས་ག་ལ་ད་དེ་ལ་ཡ་གང་ལྟར་ཁོ་ཚོས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ད་ནི་ཚན་རིག་པ་དེ་ཚོ་མང་པོ་ཅིག་ཡང་མི་རིགས་དང་རྒྱལ་ཁབ་ཀྱི་ཞེན་ཁོག་ཞེ་དྲག་རང་བྱེད་མཁན་ཅིག་མ་རེད། ཁོ་ཚན་རིག་པ་མང་པོ་ཅིག་སོ་སོ་སོ་གི་ཅིག་ཤེས་བྱའི་སྡེ་ཚན་དང་དེ་འདྲའི་གི་ཐོག་དེ་ཡིན་དུས་ག་ལ་སྐྱབས་མགོན་རིན་པོ་ཆེ་གིས་ལམ་སྟོན་གནང་པ་དང་སྐྱབས་མགོན་རིན་པོ་ཆེའི་དབུ་བཞུགས་ཡོད་པ་དེ་ཁོ་ཚོ་ཞེ་དྲག་གི་བརྩི་མཐོང་ཆེན་པོ་བྱེད་ཀྱི་ཡོད་རེད། ད་དེ་ ཕྱི་ཟླ་7པའི་ཚེས་28ཉིན་ཨ་རིའི་རྒྱལ་ཡོངས་ཚན་རིག་པའི་ཤེས་ཡོན་བསྟི་གནས་ཁང་གིས་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་ནང་། འཛམ་གླིང་གོ་ལ་འདིའི་མ་འོངས་མདུན་ལམ་ཡག་པོ་བསྐྲུན་ཆེད་འཛམ་གླིང་ཡོངས་ཀྱི་ཚན་རིག་པ་མཉམ་འདུས་དགོས་རྒྱུ་གལ་ཆེ་ཡིན་ཞིང་། ང་ཚོ་དང་རྒྱ་ནག་གི་ཚན་རིག་པ་མང་པོ་ཡུན་རིང་ནས་འབྲེལ་བ་ཡོད་ཅིང་། ཕན་ནུས་ལྡན་པའི་གྲོས་བསྡུར་མང་པོ་བྱས་ཡོད་པ་ཡིན་ན་ཡང་། གོང་ཞུས་རྒྱ་ནག་གཞུང་གིས་མཉམ་འདུས་ཀྱི་ཚན་རིག་པའི་ཚོགས་འདུར་འགོག་རྐྱེན་བཟོ་བ་ནི་བློ་ཕམ་བྱེད་གཞི་ཡི་གནད་དོན་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་འདི་ལྟར་མུ་མཐུད་འགོག་རྐྱེན་བཟོས་པ་ཡིན་ན། རྒྱ་ནག་ནང་དུ་འཚོགས་རྒྱུའི་རྒྱ་ནག་གཞུང་གིས་སྔོན་འགྲོའི་གཏང་རྒྱུའི་ལས་རིམ་ཁག་ལ་ཡང་ང་ཚོས་མཉམ་ཞུགས་བྱེད་རྒྱུར་གནོད་སྐྱོན་ཡོང་གི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། འཛམ་གླིང་ནང་ཚན་རིག་པ་གྲགས་ཅན་མང་དག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཚན་རིག་པ་གྲགས་ཅན་ཞིག་ཏུ་ངོས་འཛིན་ཞུ་གི་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཞི་རྩར་བཟུང་སྟེ། མི་རྣམས་ཀྱི་ལྷན་སྐྱེས་ཀྱི་ཡོན་ཏན་བྱམས་པ་དང་སྙིང་རྗེ་ཡི་བསམ་བློ་འཕེལ་རྒྱས་གཏོང་དགོས་པ་དང་། གཏོང་ཐུབ་པ་ཡིན་པའི་དགོངས་པ་ཁག་ལ་རིན་ཐང་བརྩི་བཀུར་ཆེན་པོ་ཞུ་གི་ཡོད་པ་མ་ཟད། ལྷག་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་གི་འགྲོ་ལུགས་སམ། རྒྱུ་མཚན་དང་དཔྱད་པའི་ལམ་ནས། ཆགས་སྡང་ཉོན་མོངས་པའི་བློ་དོར་མེད་པ་གསལ་པོ་བཟོ་ཐུབ་ངེས་ཡིན་པ་དང་། གཞན་ཕན་སྙིང་རྗེ་ལ་སོགས་པ་བཟང་པོའི་བློ་དེ་དག་སྦྱོང་བརྡར་གྱི་ལམ་ནས་གསོ་སྐྱོང་དང་འཕེལ་རྒྱས་གཏོང་ཐུབ་རྒྱུ་ཡིན་པའི་ལམ་སྟོན་བཀའ་སློབ་ཁག་གཞི་ལ་བཞག་སྟེ། དེང་སྐབས་འཛམ་གླིང་གི་ཡུལ་གྲུ་འདྲ་མིན་གྱི་མཐོ་རིམ་སློབ་གྲྭ་ཁག་གི་ནང་སྒོམ་སྒྲུབ་ཉམས་ལེན་ཐོག་ཚད་ལྡན་ཞིབ་འཇུག་ཁང་ལོགས་སུ་ཡོད་པ་ཡང་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཡོངས་ཚན་རིག་སྡེ་ཚན་གྱི་གཙོ་འཛིན་མར་སི་ཡ་མེག་ནེཊ་ལགས་དང་པོ་ཚ་ཌེམ་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཕན་ནུས་ཉམས་ཞིབ་བསྟི་གནས་ཁང་གི་ངེས་སྟོན་པ་ཇོ་ཧན་རོག་སི་ཊོམ་ལགས་གཉིས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཟླ་4པའི་ཚེས་27ཉིན་མོ་སྟེ་ནོ་སྦེལ་གཟེངས་རྟགས་བཞེས་མཁན་གྱི་ཚོགས་ཆེན་ཉིན་གསུམ་པའི་ཐོག་ལ་བཅར་འདྲི་ཞུས་ཡོད་ཅིང་། ནོ་སྦེལ་གཟེངས་རྟགས་བཞེས་མཁན་རྣམ་པས་མཉམ་འདུས་ཀྱིས་སྐྱོན་བརྗོད་གནང་བའི་གསལ་བསྒྲགས་ནང་ལ། ཚོགས་འདུའི་བརྒྱུད་རིམ་ཁྲོད་ཕྱི་ཟླ་4པའི་ཚེས་26ཉིན་བརྙན་འཕྲིན་བརྒྱུད་ནས་ལས་རིམ་ཞིག་འཚོགས་པའི་སྐབས་དྲ་ཐོག་གི་བརྙན་འཕྲིན་ལས་རིམ་ལ་བར་ཆད་བཟོས་ཡོད་པ་དང་། ཕྱི་ཟླ་4པའི་ཚེས་27ཉིན་གྱི་ཚོགས་འདུའི་གླེང་སྟེགས་དྲ་རྒྱའི་ཐོག་འཚོགས་པའི་སྐབས་ལས་རིམ་ཡོངས་སུ་དྲ་ཐོག་ནས་འཚོགས་མི་ཐུབ་པའི་བར་ཆད་བཟོས་པ་སོགས་གནས་ཚུལ་བྱུང་ཡོད་པ་གསལ་སྟོན་བྱས་འདུག་ཉིན་མོ་འདི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བགྲོ་གླེང་གི་ཚོགས་འདུ། We Are the World ཞེས་པ་འདི་དྲ་ཐོག་ནས་འཚོགས་པའི་དུས་སྐབས་དེ་འཁེལ་ཡོད་པ་རེད། Scientists also should pay more attention about our, I usually call inner science. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཆ་ཚན་རིག་པ་ཚོའི་ནང་སེམས་ཀྱི་ཤེས་ཡོན་ནམ་མཚན་ཉིད་རིག་པར་དོ་སྣང་བྱེད་པའི་དུས་ཤིག་ཤར་ཡོད་ཅིང་། དེ་ཡང་ང་ཚོའི་མི་ཡི་བསམ་བློ་དང་སེམས་མྱོང་གི་ཐད་ལ་དོ་སྣང་བྱེད་དགོས་ཤིང་། ཀླད་རྩ་དང་སེམས་མྱོང་དབར་ལ་འབྲེལ་བ་ཇི་ཙམ་ཡོད་མེད་སོགས་ལ་བརྟག་ཞིབ་བྱེད་དགོས་པ་གལ་ཆེ་ཡིན་པ་གསུངས་ཡོད་པ་རེད། གཞི་ཡུལ་མི་འདྲ་བའི་ཐོག་ལ་ནོ་བེལ་གཟེངས་རྟགས་བཞེས་མཁན་རྣམ་པས་ཡོངས་ཁྱབ་གསལ་བསྒྲགས་གནང་བའི་ནང་། རྒྱ་ནག་གཞུང་གིས་ནོ་བེལ་གཟེངས་རྟགས་བཞེས་མཁན་གཉིས་ལ་འགོག་ཐབས་བྱས་ཏེ། ཚན་རིག་སྤྱི་ཚོགས་ཀྱི་གལ་ཆེའི་ལས་རིམ་ལ་འགོག་རྐྱེན་བཟོ་ཐབས་དང་བརྙས་བཅོས་བཤད་པ་འདིར་ང་ཚོས་ངོ་རྒོལ་ཡོད་པ་གསུངས་ཡོད་པ་རེད། རྒྱ་ནག་གཞུང་ལ་ངོ་རྒོལ་ཡོངས་ཁྱབ་ཡི་གེ་དེར་རྒྱབ་སྐྱོར་མཚན་རྟགས་བསྐྱོན་མཁན་གྱི་ཁོངས་སུ། ནོ་བེལ་བྱ་དགའ་བཞེས་མཁན་གཞི་ཡུལ་མི་འདྲ་བའི་ཐོག་ནས་ཚན་རིག་པ་བཅུ་ཕྲག་མང་པོ་ཡོད་པ་དང་། དེ་བཞིན་འཛམ་གླིང་ནང་གྲགས་ཆེ་བའི་དཔལ་འབྱོར་རིག་པ་བ་ཇོ་སེབ་སི་ཊིག་ལིꯠ་ཛི། རིག་གནས་ཐོག་གཟེངས་རྟགས་བཞེས་མཁན་ཇེ་ཨེམ་ཀོ་ཙི། དེ་བཞིན་ཝོ་ལི་སོ་ཡིན་ཀི་སོགས་ཡོད་པ་རེད། ཨ་རིའི་རྒྱལ་ཡོངས་ཚན་རིག་པའི་ཤེས་ཡོན་ལྟེ་གནས་ཀྱིས་སྤེལ་བའི་གསལ་བསྒྲགས་དེའི་ནང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་ཕྱི་ཟླ་4པའི་ཚེས་26ནས་28བར་འཚོགས་པའི་ནོ་བེལ་གཟེངས་རྟགས་བཞེས་པ་པོའི་ཆེས་མཐོའི་ལྷན་ཚོགས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐེ་ཝན་གྱི་རྫས་སྦྱོར་ཚན་རིག་པ་གྲགས་ཅན་ལི་ཡོན་ཚེ་རྣམ་གཉིས་བཀའ་མོལ་གནང་མཁན་གྱི་ཁོངས་ནས་ཕྱིར་འཐེན་བྱ་དགོས་པ་བརྗོད་ཡོད་ཀྱང་། ཨ་རིའི་རྒྱལ་ཡོངས་ཚན་རིག་ལྟེ་གནས་ཁང་གིས་དེར་ངོས་ལེན་གནང་མེད་པ་བཀོད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གནམ་གཤིས་འགྱུར་ལྡོག་དང་དེང་དུས་ཚན་རིག་པ་ཚོའི་ནང་སེམས་ཀྱི་གནས་ལུགས་ཐོག་དོ་སྣང་དང་ཞིབ་འཇུག་བྱེད་ཕྱོགས་སོགས་དང་འབྲེལ་བའི་ཐད་བཅར་འདྲི་ཞུས་པའི་དམིགས་བསལ་ལས་རིམ་ཞིག་ཀྱང་ཆེས་མཐོའི་ལྷན་ཚོགས་དེའི་ཐོག་རྒྱང་སྲིང་ཞུས་ཡོད་པ་རེད། རྒྱ་ནག་གཞུང་གི་ནོ་བེལ་ཐེབས་རྩ་དང་རྒྱ་ནག་མཉམ་འབྲེལ་གྱི་ཐོག་ནས་ཚོགས་འདུ་གོ་སྒྲིག་གནང་མཁན་ཨ་རིའི་རྒྱལ་ཡོངས་ཚན་རིག་པའི་ཤེས་ཡོན་བསྟི་གནས་ཀྱི་མཐོ་གྲས་མི་སྣ་ཞིག་ལ། ཕྱི་ཟླ་3པ་དང་ཕྱི་ཟླ་4པའི་ནང་ཁ་པར་ཐེངས་འགའ་ཤས་འབྱོར་བ་དང་། ཚོགས་འདུ་མ་འཚོགས་པའི་ཉིན་གཅིག་གི་གོང་ལ་གློག་འཕྲིན་ཡི་གེ་ཡང་འབྱོར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐེ་ཝན་གྱི་ཚན་རིག་པ་རྣམ་གཉིས་བཀའ་མོལ་གནང་མཁན་གྱི་གྲས་ནས་ཕྱིར་འཐེན་གནང་དགོས་པའི་དགོས་འདུན་དེ་བསྐྱར་ཟློས་བྱས་ཡོད་རེད་ཅེས་ལྟེ་གནས་ཁང་གི་མགྲིན་ཚབ་པས་བརྗོད་འདུག་ཨ་རིའི་རན་ཀོར་པོ་རེ་ཤན་ཁེ་མེད་ཉམས་ཞིབ་ཁང་གི་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་འབུམ་རམས་པ་སྐོཊ་ཧེ་རལ་ལགས་ཀྱིས་རྒྱ་ནག་གི་བྱ་སྤྱོད་འདི་རིགས་ལ་ཐུན་མོང་གི་རྣམ་པའི་ཐོག་ནས་ངོ་རྒོལ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། Countries that uphold the liberal international order, those being གུ་ཡངས་རང་བཞིན་གྱི་རྒྱལ་སྤྱིའི་གོ་རིམ་འཛིན་མཁན་ཨ་མི་རི་ཀ་དང་ཡུ་རོབ་མཐུན་ཚོགས། ཨེ་ཤེ་ཡའི་ནང་གི་ལྟ་བ་མཐུན་ཕྱོགས་ཀྱི་རྒྱལ་ཁབ་ཁག་གིས་འདི་འདྲའི་ཐེ་གཏོགས་ཀྱི་བྱ་སྤྱོད་ལ་གདོང་ལེན་དང་སྐྱོན་བརྗོད་བྱེད་དགོས་ཤིང་། ལྷན་ཚོགས་འདི་ལྟ་བུ་ནི་རྒྱལ་སྤྱིའི་ངོས་ནས་འཛམ་གླིང་ནང་ཞི་བདེའི་ལྟ་བ་སྤེལ་བའི་ཐབས་ལམ་རྣལ་མ་ཞིག་ཡིན་པས། དེ་འདྲའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐེ་ཝན་ཚན་རིག་པ་ཚོའི་ཕན་ནུས་བསྐྲུན་པའི་དགོངས་གཞི་ལ། དེ་འདྲའི་དངངས་འཚབ་ཆེན་པོའི་ཐོག་ནས་འགོག་རྐྱེན་བཟོ་དགོས་དོན་ཡོད་མ་རེད་ཅེས་གསུང་གི་འདུག་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་དཔོན་རིགས་ཁག་ཅིག་དང་ལྷན་དུ་དྲ་ལམ་བརྒྱུད་ནས་མཇལ་འཕྲད་དང་བཀའ་བསྡུར་གནང་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་སྤེལ་བའི་གནས་ཚུལ་ལྟར་ན། ཕྱི་ཟླ་7པའི་ཚེས་30ཉིན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དྲ་ལམ་བརྒྱུད་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ངལ་རྩོལ་ལས་དོན་ཚན་པའི་འབྲེལ་ཡོད་དྲུང་ཆེའི་ལས་ཚབ་ལི་ཟ་ཕི་ཊར་སན་སོགས་གནད་ཡོད་མི་སྣ་ཁག་ཅིག་མཉམ་ཞུགས་བྱས་ཡོད་པའི་ཐོག་ནས་མཇལ་འཕྲད་བཀའ་མོལ་གནང་འདུག་སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་ལས་དོན་སྤེལ་ཕྱོགས་དང་། བཙན་བྱོལ་བོད་མི་ཚོར་འཕྲད་བཞིན་པའི་དཀའ་ངལ་ལ་གདོང་ལེན་གནང་ཕྱོགས་སོགས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་ལ་འགྲེལ་བརྗོད་གནང་ཡོད་པ་དང་འབྲེལ། ཨ་རི་དང་རྒྱ་གར་གཞུང་གཉིས་ཀྱིས་ད་བར་བོད་མི་ཚོ་ལ་ཕྱོགས་གང་ས་ནས་མཐུན་འགྱུར་དང་རྒྱབ་སྐྱོར་གནང་མེད་པ་ཡིན་ན། ང་ཚོ་དཀའ་ངལ་དེ་ལས་ཆེ་བ་འབྱུང་གི་རེད། དེ་འདྲ་ཡིན་ཙང་གོ་སྐབས་འདི་བཟུང་ནས་ཨ་རིའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་དང་། ད་དུང་མ་འོངས་པར་མུ་མཐུད་དུ་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད་འདུག་ཡང་དྲ་ལམ་ཚོགས་འདུའི་ཐོག་ཏུ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་དཔོན་རིགས་ཚོས་སྤེན་པ་ཚེ་རིང་ལགས་ལ་ཉེ་ཆར་སྲིད་སྐྱོང་དུ་བདམས་ཐོན་བྱུང་བར་འཚམས་འདྲི་དང་ལས་དོན་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་པ་དང་སྦྲགས། ཁོང་རྣམ་པའི་ངོས་ནས་མུ་མཐུད་དུ་ཕྱར་གྲུ་མཉམ་འདེགས་བྱེད་རྒྱུ་ཡིན་ཚུལ་འགྲེལ་བརྗོད་གནང་འདུག་ཨ་རིའི་ཕྱི་སྲིད་བློན་ཁང་ནང་བོད་དོན་འབྲེལ་མཐུད་དམིགས་བསལ་སྐུ་ཚབ་བདུན་ཕྲག་ཁ་ཤས་ནང་ལ་བསྐོ་གཞག་གནང་རྒྱུའི་རེ་བ་ཡོད་འདུག་ད་རེས་དྲ་ལམ་བརྒྱུད་པའི་ཚོགས་འདུའི་ཐོག་ཏུ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱང་མཉམ་ཞུགས་གནང་འདུག་བོད་ནང་རྒྱ་མཚོ་བུ་ཕྲུག་གསོ་སྐྱོང་ཁང་གསར་འཛུགས་གནང་མཁན་སྤང་རི་མཚམས་སྤྲུལ་རིན་པོ་ཆེ་རྒྱ་ནག་གཞུང་གི་ལྷ་སའི་ཉེ་འཁྲིས་སུ་ཆགས་པའི་ཆུ་ཤུར་རྫོང་གི་བཙོན་ཁང་ནང་མི་ལོ་18ཀྱི་རིང་ལ་དུས་བཀག་བཙོན་འཇུག་བྱས་ཏེ། ད་ལོ་ཕྱི་ཟླ་7པའི་ཚེས་31ཉིན་བཙོན་གྲོལ་གྱི་དུས་ཡུན་ཚང་གི་ཡོད་ན་ཡང་། རྒྱ་ནག་གཞུང་གིས་གློད་གྲོལ་བཏང་མེད་པར་གནས་ཚུལ་ཁ་གསལ་མེད་པར་བརྟེན། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་སེམས་འཚབ་བྱེད་བཞིན་ཡོད་པ་རེད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2005ཙམ་ནས་ཁོང་ལ་སྙིང་ནད་དང་མཁྲིས་རྡོ་ཡི་ནད་གཞི་ཕོག་པ་ནས་བཟུང་ད་བར་རྒྱ་ནག་གཞུང་གིས་ཁོང་གི་འཕྲོད་བསྟེན་དང་སྐུ་གཟུགས་ཀྱི་གནས་སྟངས། ད་ལྟ་གློད་གྲོལ་བཏང་ཡོད་མེད་སོགས་ཀྱི་གནས་ཚུལ་ཁ་གསལ་མེད་པར་བརྟེན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་ཧ་ཅང་གི་སེམས་འཚབ་ཡོད་པ་ལྟེ་གནས་ཁང་དེ་ཉིད་ཀྱི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས་འགྲེལ་བརྗོད་གནང་སོང་། བག་རི་རིན་པོ་ཆེ་ལགས་འགྲོ་ཤག་ད་ཁོ་རང་སྤྱི་བཏང་གི་ད་མི་ཚེ་ནང་ལོགས་ཀྱི་ལོ་22ཁོ་རང་བཙོན་ཁང་ནང་འདུག་ད་དུས་ཚོད་སྐྱེལ་ཡོད་རེད། ད་ག་ནང་བཞིན་ད་ད་ལྟ་དུས་ཚོད་ཚང་པ་ཡིན་པ་ཡིན་ནའི་ད་ད་ལྟ་ང་ཚོ་ལ་གནས་ཚུལ་གསལ་བོ་ཞིག་རག་ཐུབ་ཡོད་མ་རེད་བ། ཁོ་རང་དངོས་གནས་ད་གློད་གྲོལ་ཐོབ་ཡོད་མེད། ཁོ་རང་ནང་ལ་བདེ་བོ་བྱས་ནས་འབྱོར་ཡོད་མེད། ཁོ་རང་གི་གཟུགས་གཞིའི་གནས་སྟངས་ག་རེ་ཡིན་མེད། དེ་ཚོ་ཚང་མ་ང་ཚོས་གསལ་བོ་ཞིག་ད་ལྟ་ཧ་གོ་ཐུབ་མི་འདུག་འདི་ག་ལ་ཅིག་དང་པོ་ཉིད་ལ་ང་ཚོ་སེམས་འཚབ་ཤུགས་ཆེན་པོ་ཅིག་ཡོད། བང་རི་མཚམས་སྤྲུལ་རིན་པོ་ཆེ་ནི་ཡུལ་ཤུལ་བོད་རིགས་རང་སྐྱོང་ས་ཁུལ་གྱི་ནང་ཆེན་རྫོང་དུ་ཆགས་པའི་བང་རི་དགོན་པ་ནས་ཡིན་འདུག་ཅིང་། ཕྱི་ལོ་1999ལོ་ཡི་ཕྱི་ཟླ་8པའི་ཚེས་27ཉིན་རྒྱ་ནག་གཞུང་གིས་ཁོང་དང་ཁོང་གི་བཟའ་ཟླ་ཉི་མ་ཆོས་སྒྲོན་གཉིས་ལྷ་སར་འཛིན་བཟུང་བྱས་འདུག་ཅིང་། ཁོང་ནི་འཛིན་བཟུང་བྱེད་དགོས་དོན་ནི་ཨར་ལས་འབོ་ལེན་པ་བཀྲ་ཤིས་ཚེ་རིང་ལགས་དང་འབྲེལ་བ་ཡོད་ཚུལ་བཤད་དེ་ཁ་བྲལ་རིང་ལུགས་པའི་ཉེས་མིང་འོག་འཛིན་བཟུང་བྱས་འདུག་པ་མ་ཟད། ཕྱི་ལོ་2000ལོ་ཡི་ཕྱི་ཟླ་9པའི་ཚེས་26ཉིན་ལྷ་ས་མི་དམངས་ཁྲིམས་ཁང་ཟེར་བས་རིན་པོ་ཆེ་ཁོང་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་འདུག་པ་དང་། ཁོང་གི་བཟའ་ཟླ་ལ་ལོ་10ཡི་ཁྲིམས་ཐག་བཅད་ཡོད་པ་རེད། ཁོང་མོ་ཕྱི་ལོ་2006ལོ་ཡི་ཕྱི་ཟླ་2པའི་ནང་གློད་གྲོལ་བཏང་ཡོད་འདུག་དེ་སྔོན་ཨར་ལས་འབོ་ལེན་པ་བཀྲ་ཤིས་ཚེ་རིང་ལགས་ཀྱིས་བང་རི་མཚམས་སྤྲུལ་རིན་པོ་ཆེའི་ཁང་པ་དང་ཨར་ལས་ཀྱི་ལས་གཞི་ཁག་ཅིག་ཡར་རྒྱས་བཏང་ཡོད་པ་སོགས་ཁོང་གཉིས་དབར་འབྲེལ་བ་ཡོད་ཚུལ་རྒྱ་ནག་གཞུང་གིས་བཤད་ཀྱི་ཡོད་པ་དང་། དེ་སྔོན་ལྷ་ས་ཁུལ་དུ་རྒྱ་ནག་གཞུང་གིས་གོ་སྒྲིག་བྱས་པའི་གྲངས་ཉུང་མི་རིགས་ཀྱི་རྩེད་འགྲན་ཐེངས་དྲུག་པ་ཟེར་བ་དེ་མཇུག་སྒྲིལ་ཟིན་པའི་སྐབས། ཁོང་གིས་རྒྱ་ནག་གཞུང་ལ་ངོ་རྒོལ་སླད་རྒྱ་ནག་གཞུང་གི་རྒྱལ་དར་ཕབ་ཡོད་པ་མ་ཟད། པོ་ཏཱ་ལའི་མདུན་དུ་འབར་རྫས་སྤར་ཐབས་བྱས་པ་སོགས་ལས་འགུལ་སྤེལ་ཡོད་ཚུལ་བསྒྲགས་ཏེ། ཕྱི་ལོ་1999ལོར་འཛིན་བཟུང་བྱས་ཡོད་པ་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས་འགྲེལ་བརྗོད་གནང་སོང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་གཞུང་གིས་ངེས་པར་དུ་བང་རི་རིན་པོ་ཆེ་ཡི་ད་ལྟའི་གཟུགས་གཞིའི་གནས་སྟངས་སོགས་ཀྱི་ཐད་གནས་ཚུལ་ཁ་གསལ་སྟོན་དགོས་པ་མ་ཟད། ད་བར་འཕྲོད་བསྟེན་ལྟ་སྐྱོང་དང་སྨན་བཅོས་འཐུས་ཚང་བྱས་ཡོད་པར་ར་སྤྲོད་ངེས་པར་དུ་བྱེད་དགོས་ལ། ཁོང་བཙོན་ཁང་ནས་གློད་གྲོལ་བཏང་ཡོད་ཚེ་དེ་འབྲེལ་དཔང་རྟགས་ཁ་གསལ་སྟོན་དགོས་པ་འགྲེལ་བརྗོད་གནང་སོང་། ཁྱེད་ཚང་མས་མཁྱེན་གསལ་རེད། བཙོན་ཁང་ནང་ལ་རྒྱ་ནག་གཞུང་གིས་བཙོན་ཁང་ནང་ལོགས་ཅིག་བོད་པ་དམིགས་བསལ་གྱི་བོད་པ་ཆབ་སྲིད་བཙོན་པ་ཅིག་བཙོན་ཁང་ནང་ཡོད་པ་ཡིན་ན་ཁོང་ཚོས་ཀྱི་མནར་གཅོད་བཏང་སྟངས་དང་འདྲི་གཅོད་བྱེད་སྟངས་དེ་ཚོ་དཔེ་ཞེད་སྣང་གདུག་རྩུབ་ཡོད་པ་དང་དཔེ་ག་ལབ་དགོས་རེད། བློ་འཚབ་སྐྱེ་ཡ་གི་གནས་སྟངས་འདྲ་ཅིག་ང་ཚོས་ཀྱི་ད་རྒྱུན་ལྡན་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་གི་དངོས་གནས་གཟུགས་གཞི་གནས་སྟངས་ད་ད་ལྟ་ག་འདྲ་ཡིན་མིན་ད་ནི་ག་ལབ་དགོས་རེད། ད་ཁོ་རང་གི་ནང་མི་ལ་ཡང་ཐུག་འཕྲད་བྱེད་ཡས་ཀྱི་ཐོབ་ཐང་དེ་ཚོ་སྤྲད་ཡོད་མེད་དེ་ཚོ་ཚང་མ་ང་ཚོས་ཀྱི་ད་ད་ལྟ་སེམས་འཚབ་བྱེད་ཡས་ཀྱི་ད་གནས་སྟངས་ཆགས་བསྡད་ཤག་ཞེས་ཞུ་ཡ་ཡིན་ལགས། ཕྱི་ལོ་2003ལོ་ཡི་ཕྱི་ཟླ་7པའི་ཚེས་31ཉིན་རིན་པོ་ཆེའི་ཚེ་བཙོན་གྱི་ཁྲིམས་ཆད་དེ་གུ་ཡངས་བཏང་སྟེ་མི་ལོ་19ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། དེ་ནས་ཕྱི་ལོ་2005ལོ་ཡི་དབྱར་དུས་སྐབས་ལྷ་སར་ཡོད་པའི་གྲྭ་ཞིབ་བཙོན་ཁང་ནས་ཆུ་ཤུར་རྫོང་གི་བཙོན་ཁང་དུ་སྤོས་ཡོད་པ་དང་། ལོ་དེའི་ནང་ཁོང་གི་བཙོན་འཇུག་ཁྲིམས་ཆད་དེ་ལོ་1ཉུང་དུ་བཏང་སྟེ་མཐར་ལོ་18རིང་བཙོན་འཇུག་ཁྲིམས་ཐག་བཅད་དེ་ཕྱི་ལོ་2021ལོའི་ཕྱི་ཟླ་7པའི་ཚེས་31ཉིན་གློད་གྲོལ་གཏང་རྒྱུ་ཡི་ཐག་གཅོད་བྱུང་ཡོད་པ་རེད། གཞི་རྩའི་ཆ་ནས་བང་རི་མཚམས་སྤྲུལ་རིན་པོ་ཆེ་མཆོག་ནི་མདོ་ཁམས་ནང་ཆེན་དུ་སྐྱེས་ཤིང་། ཁོང་ལ་མིང་གཞན་ཞིག་ནི་འཇིགས་མེད་བསྟན་འཛིན་ཡང་ཟེར་གྱི་འདུག་ཅིང་། རིན་པོ་ཆེ་མཆོག་ནི་དམིགས་བསལ་གྱི་དྭ་ཕྲུག་ཚོར་ཐུགས་ཁུར་དང་གསོ་སྐྱོང་གནང་མཁན་ཞིག་ཡིན་འདུག་པ་དང་། ཁོང་རང་ཉིད་ནི་འགྲོ་སོང་བཏང་བ་དང་ཞལ་འདེབས་སོགས་ལ་བརྟེན་ནས་ལྷ་སའི་ནོར་བུ་གླིང་གའི་ཉེ་འཁྲིས་སུ་རྒྱ་མཚོ་བུ་ཕྲུག་གསོ་སྐྱོང་ཁང་ཟེར་བ་ཞིག་གསར་འཛུགས་གནང་སྟེ་ཕྱི་ལོ་1996ལོར་དྭ་ཕྲུག་40ཙམ་གསར་འཇུག་གནང་ཡོད་པ་མ་ཟད། དྭ་ཕྲུག་དེ་དག་ལ་ཤེས་ཡོན་ཡང་སྤྲོད་ཀྱི་ཡོད་འདུག་འོན་ཀྱང་ཕྱི་ལོ་1999ལོར་རིན་པོ་ཆེ་བཙོན་འཇུག་བྱས་རྗེས་རྒྱ་ནག་གཞུང་གིས་རྒྱ་མཚོ་བུ་ཕྲུག་གསོ་སྐྱོང་ཁང་དེ་བཞིན་ཁྲིམས་འགལ་ཡིན་ཚུལ་བསྒྲགས་ཏེ་ལོ་དེ་ཡི་སྤྱི་ཟླ་10པའི་ནང་སྒོ་བརྒྱབ་བཅུག་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། རྒྱ་ནག་གཞུང་གིས་ཀན་སུའུ་ཞིང་ཆེན་ནང་ཡོད་པའི་ཁ་དམར་དགོན་པ་ཟེར་བའི་ནང་པའི་དགོན་པ་ཞིག་སྒོ་རྒྱག་དགོས་པའི་བཀའ་རྒྱ་བཏང་ཡོད་པ་དང་དུས་མཚུངས་ལག་བསྟར་བྱས་ཡོད་པ་མ་ཟད། དགོན་པའི་ནང་ཡོད་པའི་གྲྭ་བཙུན་རྣམས་སྐྱ་སར་འབུད་དགོས་པའི་བཙན་བཀའ་བཏང་ཡོད་པ་རེད། 这出家人太惨了。 དེ་ཡང་དྲ་ལམ་ཐོག་གནས་ཚུལ་འབྱུང་ཁུངས་ཁ་ཤས་དང་ལྷག་པར་དུ་པེ་ཅིན་དུ་ཡོད་པའི་བོད་ཀྱི་རྩོམ་པ་པོ་འོད་ཟེར་ལགས་ཀྱིས་ཊུ་ཝི་ཊར་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་གཞིགས་ན། གནས་ཚུལ་དེ་ནི་ཉེ་ལམ་བྱུང་བ་ཞིག་དང་། ཁ་དམར་དགོན་པ་ནི་ཀན་སུའུ་ཞིང་ཆེན་ལིན་ཞ་ཀྲོའུ་ཡུང་ཆིན་རྫོང་ཞི་ཧི་གྲོང་རྡལ་རུ་ཡོད་པ་རེད་འདུག་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་བརྙན་ཐུང་ཁ་ཤས་བཏོན་ཡོད་པའི་ནང་། ཁ་དམར་དགོན་པའི་དགེ་འདུན་པ་རྣམ་པ་ངུ་འབོད་བྱེད་བཞིན་རྒྱ་ནག་གི་ལས་བྱེད་ཚོར་འགོག་ཐབས་བྱེད་བཞིན་ཡོད་པ་མ་ཟད། ད་དུང་འཕྲེད་དར་ཞིག་གི་ཐོག་དགེ་འདུན་པ་བཙན་དབང་གིས་ཕྱིར་འབུད་དང་སྐྱ་སར་འབུད་དགོས་ཟེར་བ་ནི་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བ་ཞིག་རེད་ཞེས་བྲིས་འདུག་ཡང་བརྙན་ཐུང་དེའི་ནང་མི་སྣ་ཞིག་གིས་དགོན་པའི་གྲྭ་བཙུན་ཚོ་སྐྱ་སར་འབུད་སུ་འཇུག་པ་ནི་སྙིང་རྗེ་བ་ལ་ཞེས་བརྗོད་ཀྱི་ཡོད་པ་གོ་ཐུབ་ཀྱི་འདུག་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་ན། གནས་ཚུལ་དེ་ཕྱི་ཟླ་7པའི་ཚེས་31ཉིན་བྱུང་བ་ཞིག་ཡིན་པ་དང་། དེ་ཡང་སྤྱི་ལོ་2000ཐམ་པ་ལོའི་དགོན་པའི་འབྲེལ་ཡོད་ཀྱི་ཐོག་ནས་ཏོག་དབྱིབས་རིམས་ནད་སྔོན་འགོག་ལས་དོན་སྤེལ་རྒྱུའི་ཆེད་དུ་ཞལ་འདེབས་བསྡུ་སློང་གནང་སྟེ། སྐབས་དེར་རྒྱ་ནག་གི་སྒོར་མོ་འབུམ་3ལྷག་བྱུང་ཡོད་པ་རྣམས་དགེ་བའི་ལས་ལ་ཉར་བའི་རྐྱེན་གྱིས། ས་གནས་གཞུང་གིས་དགོན་པ་དེ་ལ་དངུལ་མང་བོ་ཡོད་པས་གཞུང་ལ་བགོ་དགོས་པའི་སྐོར་བཤད་ཡོད་ཀྱང་། དགོན་པས་ཁས་ལེན་མ་གནང་བར་བརྟེན། དགོན་པ་སྒོ་རྒྱག་རྒྱུའི་ཐག་གཅོད་བྱས་པ་ཞིག་རེད་འདུག་ཞེས་འགྲེལ་བརྗོད་གནང་སོང་། ཡང་གནས་ཚུལ་ཤེས་མ་ཐག་ཏུ་འདི་ག་རླུང་འཕྲིན་ཁང་གིས་འབྲེལ་ཡོད་དགོན་པ་ལ་ཁ་པར་བཏང་ནས་གནས་ཚུལ་འདྲི་གཅོད་བྱས་ཀྱང་ཁ་པར་ལེན་ཉན་བྱུང་མ་སོང་། ཁ་དམར་དགོན་པ་ཆགས་ཡུལ་ནི་སི་ཁྲོན་ཞིང་ཆེན་ལིང་ཤ་ཀྲིའུ་ཡུང་ཆིན་རྫོང་ཞི་ཧི་གྲོང་སྡེ་ས་གནས་དེའི་ནང་བོད་མི་ག་ཚོད་ཡོད་མེད་གསལ་བོ་ཤེས་རྟོགས་མེད་ཀྱང་། སྤྱི་ལོ་2006་གི་ལོ་ཙམ་ནས་ས་གནས་མི་མང་གིས་དགེ་སློང་རིན་པོ་ཆེ་ཟེར་བ་གདན་འདྲེན་བྱས་ཏེ། རིན་པོ་ཆེ་གི་དབུ་ཁྲིད་འོག་དགོན་པ་དེ་བསྐྱར་གསོ་གནང་ཡོད་པའི་ལོ་རྒྱུས་ཤིག་འདུག་འདིའི་སྐོར་གྱི་གནས་ཚུལ་མུ་མཐུད་དུ་རྩད་གཅོད་བྱེད་བཞིན་ཡོད། རྒྱ་གར་རྒྱལ་ཡོངས་འཛིན་རིམ་12་པའི་ཡིག་རྒྱུགས་གྲུབ་འབྲས་ཐོན་ཡོད་པའི་ཁྲོད། མ་སུ་རིའི་བོད་ཁྱིམ་སློབ་གྲྭའི་ནང་སྦྱངས་འབྲས་95%་ལོན་མཁན་སློབ་མ་23་བྱུང་ཡོད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱལ་ཡོངས་འཛིན་རིམ་12་ཡིག་རྒྱུགས་ཁྲོད་ཚན་རིག་སྡེ་ཚན་ནས་སྦྱངས་འབྲས་97%་ལོན་པའི་སློབ་མ་བསྟན་འཛིན་དཀོན་མཆོག་བདེ་གསལ་ལགས་ཀྱིས། དང་པོ་ག་རེ་བསམ་གྱི་ཡོད་ལབ་ན་ཡ་ར། ད་རྒན་ལགས་ཚོས་དང་ཤོས་སློབ་གྲྭ་ལ་ཡི་གེ་བསླབ་ཀྱི་མི་འདུག་དེ་དུས་ཡག་པོ་ཉན་དགོས་བསམ་གྱི་འདུག་ཡ། ད་དེ་དུས་ཡག་པོ་ཉན་ཚར་རྗེས་ལ་ནི་ང་ཚོ་ད་ནང་རེད་ཁྱིམ་ཚང་རེད་འགྲོ་ནི་ཡ་སྒོ་ནས་བསྐྱར་སྦྱོང་བྱེད་ན་ནི་ད་ཀླད་པ་ལ་དཔེ་ཡག་པོ་བསྡད་འདུག་ར། ང་རང་གི་ཉམས་མྱོང་ཐོག་ནས་ཤེས་ཡོད་ར། དེ་ཡང་སློབ་གྲྭ་འདིའི་སློབ་མ་རྣམས་ཀྱི་སྦྱངས་འབྲས་བརྒྱ་ཆ་ཚད་མཐོན་པོ་ལོན་པ་ཙམ་མ་ཡིན་པར། སློབ་གྲྭ་སྤྱི་ཡོངས་ཀྱི་སློབ་མའི་ཤེས་ཡོན་གྱི་གནས་ཚད་ཡག་པོ་ཡོད་པའི་རྒྱུ་མཚན་ནི། དོ་བདག་རང་ཉིད་ཀྱི་འབད་བརྩོན་དང་། དགེ་ལས་ཡོངས་ཀྱིས་སློབ་མའི་བསམ་བློའི་གནས་ཚད་མཐོ་རུ་གཏོང་ཐབས་ལ་གཙོ་བོ་འབད་བརྩོན་བྱེད་ཀྱི་ཡོད་པའི་རྐྱེན་གྱིས་རེད་ཅེས་གསུང་གི་འདུག་ད་སློབ་སྦྱོང་དེ་སྤྲད་ཡས་དེ་སྤུ་གུ་ཚོ་གིས་ད་ཅིག་སློབ་ཚན་རེད་དེ་གས་དེ་ད་ཁོ་རྒྱུན་དུ་ནས་སློབ་ཚན་ནང་ལ་ཡོད་པ་དེ་གས་སྦྱང་དགོས་ཀྱི་ཡོད་རེད། དེ་ཡིན་ན་སྤུ་གུ་གི་བསམ་བློའི་གི་ཆུ་ཚད་དེ་གས་དེ་ད་ཡ་ཅིག་གང་མཐོ་རུ་འགྲོ་འགྲོ་ར་ང་ཚོ་ཐབས་ཤེས་གཙོ་བོ་ཅིག་དེ་བཏང་གི་ཡོད། དེ་བཏང་བྱས་བྱས་ད་སྤུ་གུ་ཚོ་ཅིག་ཚང་མ་བསམ་ཡོད་འདྲ་ཅིག་ཆགས་པ་ཡིན་ན་ཨ་ནི་དེའི་སྒང་ལ་སློབ་ཚན་དེ་སྦྱངས་པ་ཡིན་པ་ཡིན་ན་ཨ་ནི་ཏོག་ཙམ་ཁོང་ཚོ་གྲུབ་འབྲས་དེ་ཡག་ག་འགྲོ་ཡོང་གི་ཡོད་རེད། སློབ་གྲྭའི་ནང་བགྲོ་གླེང་དང་རྩོམ་ཡིག་འགྲན་བསྡུར་སོགས་ཡང་ཡང་བྱེད་ཀྱི་ཡོད་པའི་རྐྱེན་གྱིས་སློབ་མའི་སློབ་སྦྱོང་ལ་ཕན་ཐོགས་ཆེན་པོ་འདུག་ཅེས་གསུངས་བྱུང་། བོད་ཁྱིམ་གྱི་སློབ་མ་དེ་གའི་དེ་ཏོག་ཙམ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་དེ་གནས་ཚད་ཡག་ག་ཡོང་ཡས་དེ་ཕལ་ཆེར་ཨ་ནི་ང་ཚོ་ག་ཟེར་དགོས་རེད། ཡིག་ཚད་ཀྱི་གཅིག་པོ་ལ་ཡང་དམིགས་ཏེ་མ་ཡིན་པ་ཡང་ཟུར་དུ་ང་ཚོས་ཀྱི་ཡང་ཅིག་ག་ལབ་དགོས་རེད། ཅིག་ཁོ་བགྲོ་གླེང་གི་རྣམ་པ་མང་པོ་ཅིག་ཡོད་རེད། ང་ཚོ་དེ་ལ་ཡ་ཨ་ནི་དུས་ནས་དུས་སུ་ང་ཚོ་རྩོམ་བྲིས་ཡ་ལ་སོགས་པ་དབྱིན་ཇིའི་ཐོག་ལ་ཡིན་ན་རེད། བོད་ཡིག་ཐོག་ལ་ཡིན་པ་ཡིན་ན་རེད། དེ་འདྲའི་རྩོམ་བྲིས་ཡ་གི་ཡང་ང་ཚོ་དེ་ག་ཟེར་དགོས་རེད། ལོ་འཁོར་དུས་དེབ་ནང་གཅིག་བཏོན་ཡ་ཡོད་རེད་ལ། དེ་མ་ཡིན་པའི་གི་ཡང་ང་ཚོ་ཟུར་ལ་ཡ་ད་ལྟ་དེ་ཟླ་བ་ཟླ་བ་ལ་བཏོན་ཡ་གཅིག་ཡོད་རེད། དེ་འདྲའི་ནང་ལོགས་ལ་མཉམ་ཞུགས་བྱེད་ཡ་ལ་ཁོ་རང་ཚོས་དགའ་པོ་ཞེ་དྲག་ཡོད་རེད། འཛིན་རིམ་12་ཡིག་རྒྱུགས་ཁྲོད་ཚན་རིག་སྡེ་ཚན་ནས་སྦྱངས་འབྲས་96%་ལོན་མཁན་སློབ་མ་བསྟན་འཛིན་དཔལ་སྒྲོན་ལགས་ནས། ང་རང་ད་བརྒྱ་ཆ་ཡག་པོ་ཐོབ་པས་དེ་ནི་ང་རང་གཅིག་པུ་ཞིག་ད་ཅི་བྱ་རྒྱུ་འོན་ཏེ་རེད་ཅེས་བསམ་གྱི་མི་འདུག་ར། ང་རང་ག་རེ་བསམ་གྱི་འདུག་ལབ་ན་ད་ང་རང་ཕ་མ་གིས་ད་ཆུང་ཆུང་སྐབས་སུ་ནས་འོ་ར་ཨ་ནི་ཊིའུ་ཤན་བཏང་བ་རེད། ག་རེ་ཡིན་ནའི་ད་རྒྱབ་སྐྱོར་དཔེ་ཡག་པོ་གནང་ཟེར། ད་སློབ་སྦྱོང་ད་ཐོག་ལ་ནས་ག་རེ་ཡིན་ནའི་ཡོད། ཨ་ནི་འདི་མཉམ་དུ་དགེ་རྒན་ཡིན་ནའི་རེད། ཚང་མ་གིས་ང་ལ་ཨ་ནི་རྒྱབ་སྐྱོར་གནང་བྱས་ཨ་ནི་ང་ད་འདི་བརྒྱ་ཆ་འདི་ཡག་པོ་རག་བསམ་གྱི་འདུག་སློབ་མའི་ཤེས་ཡོན་གྱི་གྲུབ་འབྲས་ཡག་པོ་ཡོང་བར་ཁྱིམ་བདག་ཕ་མའི་རྒྱབ་སྐྱོར་དགོས་པ་ཧ་ཅང་གི་གལ་ཆེར་སོང་། ཕ་མ་ཁག་ཅིག་གིས་སོ་སོའི་བུ་ཕྲུག་རྣམས་ལ་རྒྱབ་སྐྱོར་བྱེད་སྟངས་ཐད། རྒན་ལགས་རྣམ་པ་རེད། ཨ་ནི་ཁོ་རང་ཚོ་ཡི་གེ་མ་སུ་རི་བོད་ཁྱིམ་གྱི་པཱ་ལགས་ཨ་མ་ལགས་རེད། ཚང་མས་ཀྱི་ད་ག་ཅེ་ག་རེ་ཐུབ་ཐུབ་སྤུ་གུ་ལ་སློབ་སྦྱོང་ཐོག་ལ་ད་དཔེ་ཡག་པོ་གནང་ཤག་ར། ང་རང་མོ་96་སླེབས་ནས་དཔེ་དགའ་བོ་བྱུང་སོང་། ཅི་ལྟར་མོ་ལ་ནང་གི་ལས་ཀ་ཡིན་ནའི་འདི་རེད། ཨ་ནི་ཚོང་གི་ཐོག་ལ་རེད། འདི་འདྲའི་ཐོག་ལ་ངེད་ཀྱི་ད་མོ་ཚོང་འདི་འདྲ་ད་ཐོག་ལ་ཚོང་འདི་དཔེ་དཀའ་ལས་ཡོད་ཙང་གི་ཨ་ནི་ཚོང་ལ་མོ་ལ་འདི་ག་རེ་འདི་འདྲའི་ཐོག་ལ་ཚོད་ལྟ་བཙོང་ས་ལ་སྐད་བཏང་གི་མེད་རེད་བ། རྩ་བའི་འདི་ལོར་ཏོག་དབྱིབས་རིམས་ནད་ཀྱིས་རྐྱེན་པས་རྒྱལ་ཡོངས་འཛིན་རིམ་12་པའི་ཡིག་རྒྱུགས་སྔ་འགྱུར་གྱིས་གཏོང་ཐུབ་མེད་ཀྱང་། འཛིན་རིམ་10་པ་དང་12་གཉིས་ཀྱི་ཡིག་རྒྱུགས་ཀྱི་གྲུབ་འབྲས་དང་། འཛིན་རིམ་12་པའི་ནང་སྦྱོང་ཁག་དང་། ལྷག་པར་དུ་རྒྱ་གར་གྱི་མཁས་པ་ཁག་ཅིག་སློབ་གྲྭ་ནང་ཡོང་སྟེ་ཡིག་རྒྱུགས་གཏོང་བ་སོགས་ཀྱི་གྲུབ་འབྲས་ཕྱོགས་བསྡོམས་ཀྱིས། རྒྱ་གར་གཞུང་ཡིག་རྒྱུགས་ལྷན་ཚོགས་ནས་གཏན་འབེབས་ཀྱིས་བརྒྱ་ཆ་སྤྲད་ཡོད་པ་རེད་འདུག་ལོ་སྔོན་མ་སྲིད་སྐྱོང་གཟེངས་རྟགས་བཞེས་མཁན་སློབ་མ་15་བྱུང་སྟེ། བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནས་སྲིད་སྐྱོང་གཟེངས་རྟགས་ཐོབ་མཁན་མང་ཤོས་ཆགས་ཡོད་པ་དང་། འདི་ལོ་ཡང་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་ནང་ཁྱོན་སློབ་མ་129་མཉམ་ཞུགས་གནང་སྟེ། སློབ་མ་ཚང་མ་བརྒྱ་ཆ་65་ཡན་སོན་ཡོད་སྟབས། ཆ་སྙོམས་ཀྱི་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་100་ཆགས་ཡོད་པ་མ་ཟད། སྦྱངས་འབྲས་བརྒྱ་ཆ་95་ནས་99་བར་ལོན་མཁན་སློབ་མ་23་བྱུང་ཡོད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་ནག་གཞུང་གིས་རྒྱ་ནག་བཅིངས་འགྲོལ་དམག་གི་ཁོངས་སུ་ས་མཚམས་ཁུལ་གྱི་བོད་རིགས་ན་གཞོན་བསྡུ་སྐོང་བྱེད་བཞིན་ཡོད་འདུག་དེ་རིང་གི་རྒྱ་གར་ཞེས་པའི་རྒྱ་གར་བརྙན་འཕྲིན་ལས་ཁུངས་ཀྱིས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གཞུང་གིས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་ཁོངས་སུ་ས་མཚམས་ཁུལ་གྱི་བོད་རིགས་ན་གཞོན་བསྡུ་སྐོང་བྱེད་བཞིན་པའི་ལས་གཞི་དེ་ནི་ལོ་འདིའི་ལོ་སྟོད་ནས་འགོ་བཙུགས་ཡོད་པ་རེད། ལས་གཞི་དེ་འགོ་འཛུགས་བྱེད་དགོས་དོན་ནི། ན་ནིང་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་གྱི་དགའ་དབང་ལུང་གཤོང་དུ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དམག་མིའི་བར་ལ་གདོང་ཐུག་གི་འཁྲུག་རྩོད་བྱུང་བའི་གནས་སྟངས་དང་། དེ་ནས་ལ་དྭགས་སྤང་གོང་མཚོ་གི་ས་མཚམས་ཁུལ་དུ་བོད་རིགས་ལས་གྲུབ་པའི་རྒྱ་གར་གྱི་དམག་སྒར་ཨང་22པའི་དམག་སྤྱི་རྣམ་པ་ཚོས་ས་མཚམས་ས་ཁུལ་དུ་རྒྱ་ནག་གིས་བདག་བཟུང་བྱས་པའི་གནད་འགག་ཅན་གྱི་ས་ཚིགས་ཕྱིར་འཕྲོག་བྱས་པའི་དམག་རྩལ་གྱི་བྱས་རྗེས་ལ་བརྟེན་ནས། བོད་ཁུལ་ནས་བོད་རིགས་དམག་མི་བསྡུ་སྐོང་བྱེད་འགོ་ཚུགས་ཡོད་པ་འགྲེལ་བརྗོད་བྱས་འདུག་ཡང་དེ་རིང་གི་རྒྱ་གར་ཞེས་པའི་བརྙན་འཕྲིན་ལས་ཁང་གིས་རྒྱ་གར་གཞུང་འབྲེལ་མི་སྣས་གསུངས་པའི་གནས་ཚུལ་ལུང་འདྲེན་བྱས་པར་གཞིགས་ན། རྒྱ་ནག་གཞུང་གིས་མཐའ་མཚམས་ས་ཐིག་ཕྱོགས་སུ་འཁེལ་བའི་བོད་ཀྱི་གྲོང་ཚོ་ཁག་གི་ཁྱིམ་ཚང་རེ་ནས་མི་གཅིག་ངེས་པར་དུ་བཅིངས་འགྲོལ་དམག་མིར་ཞུགས་དགོས་པའི་བཀའ་ཁྱབ་བཏང་ཡོད་འདུག་བོད་རིགས་དམག་མི་དེ་དག་རིམ་བཞིན་ས་མཚམས་ཁུལ་དུ་གཏན་འཇགས་འགྲེམས་འཇོག་བྱ་རྒྱུ་ཡིན་པ་གསལ་འདུག་གནས་ཚུལ་ནང་མུ་མཐུད་དུ་གསལ་ན། རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་ཁོངས་སུ་བསྡུ་སྐོང་མ་བྱས་པའི་སྔོན་ལ། བོད་རིགས་གཞོན་སྐྱེས་རྣམས་ལ་རྒྱ་ནག་དམར་ཤོག་ཚོགས་པར་ཡིད་ཆེས་བློ་གཏད་ཡོད་མེད་འདྲི་རྩད་དང་། དེ་བཞིན་རྒྱའི་སྐད་ཡིག་སྦྱོང་བརྡར་སྤྲོད་བཞིན་ཡོད་འདུག་ཡང་གནས་ཚུལ་ནང་བཀོད་པ་ལྟར་ན། རྒྱ་ནག་བཅིངས་འགྲོལ་དམག་གི་ཁོངས་སུ་བོད་རིགས་བསྡུ་སྐོང་བྱས་པའི་བོད་མི་རྣམས་ས་མཐོའི་གནས་བབ་དང་གྲང་ངར་གྱི་ཁོར་ཡུག་ལ་རྒྱུས་མངའ་ཡོད་པར་བརྟེན། དེ་འདྲའི་ཁོར་ཡུག་ཅན་གྱི་རྒྱ་དཀར་ནག་ཞེས་འབོད་པའི་བོད་དང་རྒྱ་གར་གྱི་ས་མཚམས་ས་ཁུལ་དུ་ཆེད་མངགས་འགྲེམས་འཇོག་བྱེད་རྒྱུ་ཡིན་པ་རེད་འདུག་རྒྱ་ནག་ནས་བྱུང་བའི་ཁོ་ཝིཌ་19འམ་ཏོག་དབྱིབས་ནད་ཡམས་ཀྱིས་ད་ལྟའི་བར་དུ་མི་གྲངས་ས་ཡ་4དང་འབུམ་2ལྷག་འདས་གྲོངས་སུ་གྱུར་ཡོད་འདུག་ཨ་མེ་རི་ཀའི་ཇོན་ཧོབ་ཀིན་སློབ་གྲྭ་ཆེན་མོའི་སྨན་གྱི་སྡེ་ཚན་གྱི་ཞིབ་འཇུག་གྲངས་ཐོ་ལྟར་ན། 2019ལོའི་ལོ་མཇུག་ནས་རྒྱ་ནག་ནས་བྱུང་བའི་ཁོ་ཝིཌ་19འམ་ཏོག་དབྱིབས་རིམས་ནད་འཛམ་གླིང་གི་ས་ཕྱོགས་གང་སར་ཁྱབ་ནས། ད་ལོ་ཕྱི་ཟླ་8པའི་ཚེས་2བར་འཛམ་གླིང་ཁྱོན་ཡོངས་སུ་བསྡོམས་པས་མི་གྲངས་ས་ཡ་199ཙམ་ལ་ནད་ཡམས་དེ་ཕོག་ཡོད་པ་དང་། མི་གྲངས་ས་ཡ་2དང་འབུམ་2ལྷག་འདས་གྲོངས་སུ་གྱུར་ཡོད་འདུག་བཙན་བྱོལ་བོད་མི་རྣམས་གནས་སྡོད་བྱེད་ཡུལ་རྒྱ་གར་ནང་དུ་ཡང་ད་ལྟའི་བར་དུ་མི་གྲངས་ས་ཡ་32ཙམ་ལ་ནད་ཡམས་དེ་ཕོག་ཡོད་པ་དང་། མི་གྲངས་4,200,000ལྷག་འདས་གྲོངས་སུ་གྱུར་ཡོད་པ་རེད། ཡང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོབ་པའི་བོད་མིའི་གཞིས་ཁོངས་སུ་ཏོག་དབྱིབས་ནད་ཡམས་ཕོག་པའི་ནད་པ་164ཡོད་པར་བརྟེན། ཁྱིམ་སྡོད་བཀའ་རྒྱ་མུ་མཐུད་དུ་ཕར་འགྱངས་བཏང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ལོ་45སྒང་ལ་ད་ལྟ་བར་དུ་ད་ནད་པ་གྲངས་44,64ཙམ་ཞིག་འདུག་དེ་ཆ་ཚང་ཞིག་ད་གོང་ཁ་གཉིས་པ་དེ་གཉིས་ཆ་བརྒྱབ་ཚར་ཞིག་ལ་ཞུ་ཡས་ཡིན། དེ་ནས་ལོ་18ནས་24ནང་ལ་ནད་པ་གྲངས་70ཞིག་ཡོད། 70ནང་ལ་དེ་ཆ་ཚང་ཞིག་ད་ཁབ་དང་པོ་དེ་མ་གཏོགས་ཁབ་གཉིས་པ་ད་ལྟ་རྒྱབ་རྒྱུ་རེད་ལ་ཞུ་ཡས་ཡིན། དེ་ནས་ལོ་18ཀྱི་མན་ཆད་ད་ལྟ་ལོ་མི་གྲངས་འབོར་དེ་30ཞིག་ཡོད། དེ་ནང་ལ་ད་མང་ཞིག་སྨན་རྩིས་ཁང་གི་བོད་སྨན་དེ་ཁ་སང་མཐུན་འགྱུར་ཞིག་འབྱོར་ཏེ་སྦྱར་ཐུབ་རོགས་བྱུང་ཡོད་རེད་ལ་འདི་ཞུ་འདོད་བྱུང་སོང་། ཡང་རྒྱ་གར་གཞུང་གི་ལམ་སྟོན་གཞིར་བཟུང་བྱས་པ་ཡིན་ན། ཀོ་བི་ཤིལ་གྱི་སྔོན་འགོག་གི་སྨན་ཁབ་ཐུན་གཉིས་བརྒྱབ་དགོས་པ་དང་། ཐུན་གཉིས་ཀྱི་བར་ལ་ཟླ་བ་3གྱི་བར་མཚམས་བཞག་དགོས་པ་ཞིག་ཡིན་ན་ཡང་། གལ་སྲིད་མི་ཞིག་སྔོན་འགོག་གི་སྨན་ཁབ་ཐུན་དང་པོ་བརྒྱབ་ཚར་བའི་རྗེས་ནད་པ་ཆགས་པ་ཡིན་ན། ནད་ཡམས་དེ་དྲག་སྐྱེད་བྱུང་སྟེ། ཟླ་བ་1གི་རྗེས་སུ་མ་གཏོགས་སྨན་ཁབ་ཐུན་གཉིས་པ་དེ་བརྒྱབ་རྒྱུ་མེད་པའི་འགྲེལ་བརྗོད་གནང་གི་འདུག་ནས་གལ་སྲིད་སོ་སོ་ཛ་དྲག་འདྲ་བོ་ཡོད་པ་ཡིན་ན། ཨ་ནི་ཟླ་བ་2ཀྱི་རྗེས་ལ་སྔོན་འགོག་ཁབ་དེ་རྒྱག་བཞག་ན་འགྲིག་གི་རེད་ལབ་ཞུ་ཡ་ཡིན། ད་ཡིན་ནའི་སོ་སོ་ད་ལྟ་ན་ཚ་དྲག་ནས་ཨ་ནི་ཟླ་བ་1མ་ཕྱིན་གོང་ལ་ནི་སྔོན་འགོག་ཁབ་དེ་བརྒྱབ་ན་ཏག་ཏག་བསྡད་ཀྱི་མ་རེད། ག་ཅི་ལབ་ན་སྔོན་འགོག་ཁབ་ཀྱི་ནུས་ཤུགས་དེ་ཆ་ཚང་སླེབས་ཐུབ་ཀྱི་མ་རེད་ལབ་ཞུ་ཡ་ཡིན། དེ་ཡིན་དུས་ང་ཚོ་གི་ན་ཚ་དྲག་བྱས་ཟླ་བ་2དང་ཟླ་བ་3དེ་འདྲའི་སྒུག་བྱས་ར་ཨ་ནི་ཁབ་དེ་སྔོན་འགོག་ཁབ་དེ་རྒྱག་ན་ཡག་པོ་ཡོད་རེད་ལབ་ཞུ་ཡ་ཡིན། ད་དུང་ཁོང་གིས་མུ་མཐུད་བརྗོད་ཡ་ལ། སྦེལ་ཀོབ་གཞིས་ཁོངས་ཀྱི་སེ་ར་བྱེས་སྨད་གཉིས་ཀྱི་དགེ་འདུན་པ་ཕལ་ཆེ་བ། རྒྱ་གར་གྱི་ཀོ་ཝེག་སིན་ཞེས་པའི་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་ཐུན་གཉིས་བརྒྱབ་ཡོད་ཅིང་། དེ་འཕྲོས་གཞིས་ཁོངས་དེའི་བོད་མི་གཞན་རྣམས་ཀོ་བི་ཤིལ་ཞེས་པའི་སྔོན་འགོག་གི་སྨན་ཁབ་བརྒྱབ་ཡོད་པ་རེད་ལ། ནད་ཡམས་དེ་གསར་བ་བཞིན་དུ་སྔོན་འགོག་གི་སྨན་ཁབ་དེའང་འཕར་མ་རྒྱག་དགོས་མིན་རིམ་པས་ཤེས་རྟོགས་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་གནང་བྱུང་། ཏོག་དབྱིབས་ཀྱི་ནད་གཞི་དེ་གསར་པ་ཞིག་ཡིན་དུས་ག་ལ་དེ་ནང་བཞིན་གྱི་ཀོ་བིད་ཀྱི་ད་ལྟ་དེ་སྔོན་འགོག་ཁབ་དེ་ཡས་ཅིག་དུས་ཚོད་ཆུང་ཆུང་ཅིག་ནང་བཟོས་བཞག་རྒྱུ་ཡིན་དུས་ག་ལ་ར་དེའི་སྒང་ལ་ད་ལྟ་དེ་གནས་ཚུལ་དེ་ཚོ་རབ་དང་རིམ་པ་ཐོན་འགྲོ་གི་རེད་ལབ་ཞུ་ཡ་ཡིན། ད་དེ་ཡོད་དུས་ག་ལ་ངེད་ཀྱིས་ཏན་ཏན་ཏིག་ཏིག་ད་བཤད་ཐུབ་ཀྱི་མ་རེད། ཡིན་ནའི་ད་བྱུང་ན་བུ་སི་ཊར་ཝེག་སིན་དེ་འདྲས་ཀྱི་རྒྱག་དགོས་ཡ་གི་ཡང་གནས་སྟངས་དེ་འདྲས་ཆགས་སྲིད་ལབ་ཞུ་ཡ་ཡིན། གཞན་ཡང་ཁོང་གིས་ཚན་རིག་པའི་བཀའ་མོལ་ལུང་འདྲེན་གྱིས་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་བརྒྱབ་ཟིན་ཡོད་ན་ཡང་། ནད་ཡམས་འགོས་སྲིད་པ་བཞིན་དུ་ཚང་མས་ནད་ཡམས་དེ་སྔོན་འགོག་གི་ཐབས་ལམ་བསྟེན་དགོས་པ་མ་ཟད། ལྷག་པར་དུ་ནད་རླབས་གསུམ་པ་འགོས་སླ་པོ་ཡོད་པའི་འགྲེལ་བརྗོད་གནང་གི་འདུག་ནད་རླབས་གསུམ་པ་དེ་གཞན་དང་མ་འདྲ་བ་ག་འདྲས་ཅིག་ཡོད་ལབ་ན། དེ་ཁྱབ་ལས་སླ་པོ་ཡོད་རེད་ར། མི་གཅིག་ནས་མི་10། དེ་ནང་བཞིན་གྱི་མི་20ལ་ཁྱབ་ཡ་གི་དེ་འདྲའི་གི་གནས་ཚུལ་ཡོད་རེད་བ། དེ་ཡིན་དུས་ག་ལ་སོ་སོ་ངོས་ནས་ད་ལྟ་དེ་ཏོག་དབྱིབས་ནད་གཞི་དེ་གི་དེ་ཏོག་དབྱིབས་ནད་གཞི་གི་སྔོན་འགོག་གི་སྤྱོད་ལམ་དེ་སོ་སོ་ངོས་ནས་མུ་མཐུད་ནས་གནང་དགོས་ཡ་བྱས། གཞན་ཡང་དེང་སྐབས་སྦེལ་ཀོབ་གཞིས་ཁོངས་ཀྱི་ནང་སྨན་པ་གཅིག་གིས་ལྕོགས་ཀྱི་མེད་དུས། བོད་མིའི་སྒྲིག་འཛུགས་ལ་སྨན་པ་གཅིག་དགོས་མཁོ་ཆེ་བའི་ཞུ་སྐུལ་ཞུས་པ་ལྟར། ཧོན་སུར་འཕྲོད་བསྟེན་སྨན་ཁང་གི་སྨན་པ་བསྟན་འཛིན་ཆོས་ཉིད་ལགས་བདུན་ཕྲག་གཉིས་ཀྱི་རིང་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ཆེད་གཏོང་གནང་ཡོད་པ་རེད་འདུག་དེ་མིན་ད་ལྟའི་ཆར་ས་གནས་སུ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཛ་དྲག་ཚོགས་ཆུང་ནས་ནད་ཡམས་དེ་ཞི་ཐབས་སུ་འབད་བརྩོན་གང་ཐུབ་གནང་བཞིན་པ་རེད་འདུག་ལ། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་གྲངས་ཐོ་གཞིར་བཟུང་བྱས་པ་ཡིན་ན། འདས་པའི་བདུན་ཕྲག་གཅིག་གི་ནང་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་བོད་མི་178ལ་ཏོག་དབྱིབས་ནད་ཡམས་གསར་དུ་འགོས་ཡོད་པ་དང་། ད་ལྟ་ནད་མནར་གྱིས་གསོ་བཅོས་གནང་བཞིན་པ་མི་གྲངས་536ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བཞུགས་སྒར་རྡ་རམ་ས་ལ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ཡིན་པས། འཛམ་གླིང་གི་ས་ཕྱོགས་གང་ས་ནས་ཡུལ་སྐོར་སྤྲོ་འཆམ་པ་མང་བོ་ཞིག་ཕེབས་བཞིན་ཡོད་པས། ཕྱི་རྒྱལ་ཡུལ་གྲུ་ཁག་གི་ཡུལ་སྐོར་སྤྲོ་འཆམ་པ་ལ་གཞིགས་པའི་འཛམ་གླིང་གི་ཟས་རིགས་འདྲ་མིན་གྱི་ཟ་ཁང་སྣེ་མང་ཞིག་ཡོད་པ་དང་། དེ་དག་གི་ཁྱད་ཆོས་ཡང་འདྲ་མིན་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། འདི་ག་བཞུགས་སྒར་རྡ་རམ་ས་ལ་ནི་སྤྱི་ལོ་1966གྲངས་ཀྱི་ནང་ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་། ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྟེན་གཞི་གལ་གནད་ཆེ་ཤོས་དེ་ཆགས་ཀྱི་ཡོད་པར་བརྟེན། འདི་ག་ལ་རིག་གཞུང་སྣ་མང་དང་མི་རིགས་སྣ་ཚོགས་ཟིག་འདུག་ཡོད་པ་རེད། དེ་དང་མཚུངས་པར་ཟ་མ་ཟ་ས་གི་ཟ་ཁང་ཡང་རྒྱལ་ཁབ་མང་པོ་ཅིག་གི་ཁྱད་ཆོས་ཡོད་ནི་གི་ཟ་ཁང་མང་པོ་ཅིག་ཡོད་གི། དེ་འདྲ་ཡིན་དུས་དེ་རིང་འདི་ག་གི་གསར་འགོད་པ་ཆེད་བསྐྱོད་ཀྱིས་རྒྱལ་ཁབ་ཁག་འདྲ་མིན་གི་ཟ་མ་ཟ་ས་གི་ཟ་ཁང་ཁག་ཅིག་གི་ཐོག་རྒྱུས་ལོན་བྱེད་རྒྱུ་ཡིན། བོད་མི་རྣམས་རྒྱ་གར་ནང་བཙན་བྱོལ་དུ་འབྱོར་བ་ནས་བཟུང་རྡ་རམ་ས་ལ་ནི་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་ལྟེ་གནས་གལ་གནད་ཆེ་ཤོས་སུ་གྱུར་ཏེ། འཛམ་གླིང་ཤར་ནུབ་ཀྱི་མི་རིགས་མང་བོ་ཟིག་རྒྱུན་ཆད་མེད་པར་ཡོང་བཞིན་པར་བརྟེན། རྒྱལ་ཁབ་འདྲ་མིན་གྱི་ཁྱད་ཆོས་ལྡན་པ་གི་ཟས་རིགས་ལའང་ལོངས་སུ་སྤྱོད་ཐུབ་པ་གི་ཀོ་རི་ཡ་དང་ཨི་ཊ་ལི། བོད་དང་རྒྱ་གར་ཉི་ཧོང་བཅས་ཀྱི་ཟ་ཁང་མང་བོ་ཡོད་ཅིང་། དེ་ལས་བོད་ཀྱི་གསོལ་ཐབ་ཁང་གི་བུ་ཆུང་ཚེ་རིང་ལགས་ནས། ང་ཚོ་ནང་ལ་ཁ་ལག་ག་རེ་ལ་གཙོ་བོ་ད་ང་ཚོ་གཞི་བཞག་ས་དེ་བོད་པ་རང་ཁ་ལག་བྱས། དེ་སྒང་ལ་ང་ཚོ་ད་རྒྱ་གར་གྱི་སྤྱི་ཚོགས་ནང་བསྡད་ཡོད་དུས་ང་ཚོ་གི་རྒྱ་གར་ཁ་ལག་བྱས། ཨ་ནི་ང་ཚོ་གི་དམིགས་བསལ་གྱི་ཡང་ང་ཚོ་གི་ད་ལྟ་བུ་ཊཱན་ཡོད་རེད། ང་ཚོ་འབྲུག་རང་གི་ཁ་ལག་ཡང་དམིགས་བསལ་གྱི་ཅིག་ཕུལ་དགོས་རེད། དེ་སྒང་ལ་ང་ཚོ་གི་ད་རྒྱ་མིའི་ཁ་ལག་ད་ཞོར་ལ་ཏིས་ཕུལ་བྱས། མི་ཡང་མང་པོ་ཅིག་ཡང་རྒྱ་མི་རང་ཁ་ལག་ཁ་ཤས་ཡང་དགའ་བོ་བྱེད་འདུག། ཡང་ཇི་མིས་ཨི་ཊ་ལི་ཡན་ཁི་ཆིན་ཞེས་ཡུ་རོབ་ཨི་ཊ་ལི་རྒྱལ་ཁབ་ཀྱི་ཟས་རིགས་ཡོད་པ་གི་ཟ་ཁང་སྦྱིན་བདག་བྱམས་པ་ཆོས་འབྱོར་ལགས་ནས། ཕྱོགས་གཅིག་ལྟ་བ་ན་ཟ་ཁང་ད་ཡག་པོ་འདུག་ར། ཚོང་དེ་གའི་མཚམས་རེ་ཡག་པོ་ཡོད་ན་ཡག་པོ་འདུག། ཁེ་བཟང་དེ་གའི་ཡག་པོ་འདུག་ར། ཡིན་ནའི་ད་ནང་ཆོས་ངོས་ནས་ལྟ་བ་ཡིན་ན་འདི་ལ་ཡང་ཤ་མང་པོ་འགྲོ་འདུག་ལ། ད་འདི་ལ་མཚམས་རེ་ཡང་དེ་སེམས་ཁྲལ་སྐྱེ་གི་འདུག་ལགས། ཨ་ནི་དེ་མ་གཞི་ཟ་ཁང་དེ་གི་ཐོག་ཡག་པོ་འདུག། གཞན་ཡང་ལྷོ་ཀོ་རི་ཡ་གི་ཟ་ཁང་129གི་འཛིན་སྐྱོང་བ་ཧེ་སྒྲོན་བཟང་མོ་ལགས་ནས། ད་རྒྱ་གར་དེ་ཚོ་སླེབས་དུས་སྐབས་སུ་ཨ་ནི་ཁོ་ཚོ་མང་ཆེ་ཡང་ང་ཚོ་ད་ལྟ་ཀིམ་ཅི་ཇི་གེ་ལབ་ནས་ཁ་ལག་གསར་པ་ཅིག་ཨིན་ཊྲོ་ཌིའུ་སི་བྱས་ཡ། འོ་དེ་མཉམ་དུ་ཡང་ཁ་ལག་ཅིག་རྒྱ་གར་གྱི་ཁ་ལག་ཡང་པ་ནིར་འདྲ་བོ་ཨིན་འདྲ་ཡོད་ར། ཨ་ནི་ཁོ་ཚོ་དེ་མཉམ་དུ་ཀོ་རི་ཡན་དང་ཨ་ནི་རྒྱ་གར་གྱི་ཁ་ལག་ཌིཤ་མཉམ་དུ་ཡོད་དུས་སྐབས་སུ་ནི་ཁོ་ཚོ་དེ་ཨིན་འདྲ་ཁ་ལག་དེ་ཚོ་དགའ་བོ་བྱེད་འདུག། ད་བོད་པ་དེ་ཚོ་ཡིན་ན་མང་ཆེ་ཨ་ནི་ཀིམ་བབ་དང་སུ་ཤི་ལབ་ཡོད་དོ། ཀིམ་བབ་དང་ཨ་ནི་བི་བིམ་བབ། ཨ་ནི་ཀོ་རི་ཡན་ནུ་ཌལ་སི་འདྲ་བོ་ཨ་ནི་དེ་ཚོ་མང་ཆེ་དགའ་བོ་བྱེད་འདུག་ན། ཡང་མིན་ཕོན་ཁྲིག་ཟ་ཁང་དུ་རྒྱ་གར་སྐུ་མགྲོན་མང་པོ་ཡོང་སྲོལ་ཡོད་པས། རྒྱ་གར་ཟ་མ་གཙོར་བཟུང་གིས་ཞབས་ཕྱི་གནང་གི་ཡོད་པ་དང་། འཛིན་སྐྱོང་བ་བསྟན་འཛིན་ཚུལ་ཁྲིམས་ལགས་ནས། ད་རྒྱ་གར་གྱི་ཁ་ལག་ལབ་ན་དམིགས་བསལ་གྱི་ཁོང་ཚོ་ཤ་མེད་དགའ་བོ་བྱེད་ཀྱི་འདུག་རྒན་ལགས། ཤ་མེད་ཀྱི་ཡང་ཚལ་དང་ཚལ་སྣ་ཁ་ཁ་ཤས་ཡོད་རེད། ང་ཚོ་པ་ནིར་གྱི་ཚལ་དེ་འདྲ་ཡོད་རེད། ཨ་ནི་དཱལ་སྣ་ཁ་གཉིས་སུ་ཡོད་ང་ཚོ་ལ་ཡ། ཁོང་ཚོ་ཤུགས་ཆེ་ཨ་ནི་ཚལ་དང་དམིགས་བསལ་གྱི་ཚལ་ལ་དགའ་བོ་བྱེད་ཀྱི་འདུག་རྒན་ལགས། གཞན་པ་ཡང་ཤ་ཟ་མཁན་ཡོད་རེད། ཨ་ནི་ཁོ་རང་ཚོ་ཤ་ཟ་མཁན་ཡོད་ན་ང་ཚོ་ཏན་དུར་གྱི་ཁ་ལག་འདྲ་ཡོད་རེད། ཤ་ཡོད་ལ་ར། ཏན་དུར་ཅི་ཀེན་ལ་སོགས་པ་ཨ་ནི་མ་ལའི་ཊི་ཀ་ཟེར་ཡ་དེ་འདྲ་ཡོད་རེད་རྒན་ལགས། ཟ་མ་བཟའ་མཁན་བསྟན་འཛིན་ཡར་འཕེལ་ལགས་ནས་ཁོ་རང་ནམ་རྒྱུན་བོད་ཟས་ཟ་རྒྱུ་ལ་དགའ་བོ་ཡོད་པ་དང་། སྤྱིར་བཏང་ཟ་ཁང་གི་ཟ་མ་མང་ཆེ་བ་ཞིམ་པོ་འདུག་ཅེས་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་ཁ་ལག་མང་ཆེ་ཞིམ་པོ་འདུག་ར། ཨ་ནི་ཁ་སང་ད་མོག་མོག་དཔེ་ཞིམ་པོ་བྱུང་སོང་། མོག་མོག་ཕ་རའི་ཞིམ་པོ་བྱུང་སོང་། ཨ་ནི་ཨ་ཅག་མཉམ་དུ་ཟ་ཁང་ལེན་པ། ད་ཚུར་ལྟ་དུས་ཟ་ཁང་འདྲ་མ་འདྲ་མང་པོ་དཔེ་སྒོ་ཕྱེ་ཤག། ཨ་ནི་དེ་ལ་ཊུ་རི་སི་མང་པོ་སླེབས་འདུག། སོ་སོ་ག་རེ་ག་ཡོད་ན་འོན་ཏེ་འགྲོ་ས་འགྲོ་ཆོག་ཆོག་མང་པོ་འདུག། ཀོ་རི་ཡན་འགྲོ་ན་ཀོ་རི་ཡན། རྒྱ་མི་ཟ་ན་རྒྱ་མི་ཟ། དཔེ་མང་པོ་སྒོ་ཕྱེ་དང་འོན་ཏེ་ཡག་པོ་འདུག། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ནམ་རྒྱུན་སྤྱི་ཟླ་7པ་དང་8པ་གི་ནང་ལྗོངས་རྒྱུ་ཡུལ་སྐོར་བ་ཧ་ཅང་མང་བོ་ཡོང་གི་ཡོད་ན་ཡང་། ད་ལོ་ནད་ཡམས་ཀྱི་དབང་གིས་རྒྱལ་སྤྱིའི་ཡུལ་སྐོར་བ་ཇེ་ཉུང་དུ་སོང་བ་མ་ཟད། རྒྱ་གར་ནང་ཁུལ་གྱི་ལྗོངས་རྒྱུ་བའང་ཇེ་ཉུང་དུ་སོང་ཡོད་པས། ཟ་ཁང་མང་ཆེ་བར་སྔར་རྒྱུན་ལྟར་གྱི་ཚོང་དེ་ཙམ་མེད་པ་གི་དཀའ་ངལ་འཕྲད་ཀྱི་ཡོད་པ་རེད། དེ་ལྟར་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་མི་རིགས་དང་རིག་གཞུང་སྣ་ཁ་མི་འདྲ་བ་མང་པོ་ཅིག་འཛོམས་ཡོད་པ་ནང་བཞིན་རོ་བཅུད་ལྡན་པ་གི་རྒྱལ་ཁབ་དང་མི་རིགས་མི་འདྲ་བ་མང་པོ་ཅིག་གི་ཟས་མཆོག་ལ་ཡང་རོལ་ཐུབ་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། བོད་མི་ཉུང་ཤས་ལས་མེད་པའི་འཛམ་གླིང་གི་ས་ཁུལ་ཁག་གི་ནང་དུ་ཡང་བོད་ཀྱི་རྩ་དོན་དང་བོད་དོན་དང་འབྲེལ་བའི་གོ་རྟོགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་ལྟར། ཧྥ་རན་སི་གི་ལྷོ་ཕྱོགས་མི་ནེ་སི་གྲོང་ཁྱེར་ནང་དུ་ཡང་ད་ལོ་ས་གནས་དེ་ལ་གནས་སྤོར་བྱས་པའི་ཉི་མ་རྒྱལ་པོ་ལགས་ཀྱིས་ས་གནས་དེའི་ནང་དུས་རྒྱུན་དུ་གོ་སྐབས་ནམ་བྱུང་ལ་བོད་དོན་ལ་རྒྱབ་སྐྱོར་ཐོབ་ཐབས་སུ་ལས་འགུལ་འདྲ་མིན་སྤེལ་བཞིན་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ཙ་རི་ཉི་མ་རྒྱལ་པོ་ལགས་ཆུང་དུས་རྒྱ་གར་ནས་སློབ་སྦྱོང་བྱས་ཤིང་། རྒྱ་གར་དང་བལ་ཡུལ་ནང་རྒྱུན་དུ་སྤྱི་ཚོགས་དང་བོད་དོན་འབྲེལ་བའི་ལས་འགུལ་དང་། ལྷག་པར་དུ་བརྒྱུད་ལམ་ཁག་ཏུ་བོད་དོན་གནས་ཚུལ་འཁྱོག་བརྗོད་རིགས་ཐོན་པའི་སྐབས། ཡིག་ཐོག་ནས་ལན་འདེབས་གསལ་བཤད་གནང་རྒྱུས་མཚོན་པའི། བོད་ཀྱི་ལོ་རྒྱུས་དང་གནས་ཚུལ་བདེན་པ་མིན་པ་གཟིགས་སྐབས་དོ་ཁུར་ཆེན་པོས་ཡོ་བསྲང་གནང་ཐབས་གནང་མཁན་ཞིག་དང་། བོད་མི་ཁེར་རྐྱང་ཞིག་གི་ངོས་ནས་ཀྱང་ལས་དོན་ཐོག་ལ་ཞབས་འདེགས་གང་ཙམ་སྒྲུབ་ཐུབ་པའི་མྱོང་བ་ལྡན་མཁན་ཞིག་ཡིན་འདུག། བོད་ནང་བོད་ཕྱི་ཚང་མ་ལ་ནི་བོད་དོན་ཐོག་ལ་ནི་སོ་སོའི་གི་ཉི་མ་གཅིག་ཡིན་ན་འདྲ། བདུན་ཕྲག་གཅིག་ན་དུས་ཚོད་བཏོན་བྱས་ནི་བོད་པའི་ཐོག་ལ་རུ་ཨ་ནི་གསལ་བཤད་བྱས་རེད། ངོ་སྤྲོད་བྱས་རེད། ཕྱི་ལོགས་མི་རེད་ད། འདི་འདྲ་ལ་ནི་ག་ཚོད་ཐུབ་ཐུབ་ཅིག་བྱེད་ཐུབ་ན་ནི་ད་མི་དང་མིའི་ཐོག་ནས་ཡང་ཅིག་གང་གི་སྲིད་བྱུས་འགྱུར་བ་བཏང་མ་ཐུབ་ནས་མི་དང་མི་བར་དུ་གི་ཡང་གནས་ཚུལ་འདི་ཁ་གསལ་བོ་བརྗོད་ན་ཡག་པོ་འདུག་ཨ། ང་རང་ད་ག་རང་གི་ལ་ཤུགས་རྒྱབ་འདུག་དཔེར་ན་ཉེ་ལམ་ཕྱི་ཟླ་7པའི་ནང་ཧྥ་རན་སི་རྒྱལ་ཡོངས་སུ་ཐོག་མར་1903ལོ་ནས་དབུ་འཛུགས་ཀྱིས་ལོ་ངོ་118ཙམ་གྱི་མུ་མཐུད་འཚོགས་བཞིན་པའི་ལོ་རྒྱུས་ཡུན་རིང་ཡོད་པའི་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ཉིན་གྲངས་ཉི་ཤུ་རྩ་གྲངས་རིང་གི་རྐང་འཁོར་སྐོར་སྐྱོད་ཀྱི་འགྲན་བསྡུར་ལས་རིམ་སྐབས། འགྲན་བསྡུར་བ་རྣམས་ཧྥ་རན་སི་ལྷོ་ཕྱོགས་ནི་མིས་གྲོང་ཁྱེར་ཉེ་ཁུལ་དུ་འབྱོར་བའི་སྐབས། ནི་མིས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་སོགས་དང་ལྷན་དུ་ཉི་མ་རྒྱལ་པོ་ལགས་ཀྱིས་བོད་ཀྱི་རྒྱལ་དར་འཕྱར་ཞིང་བོད་རང་དབང་གི་སྐད་འབོད་སོགས་ཀྱི་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཡོད་པ་རེད། ལས་འགུལ་འདི་ནང་ཧྥ་རན་སི་གཅིག་པུ་མིན་པར་འཛམ་གླིང་ཡུལ་གྲུ་གང་ས་ནས་རྩེད་འགྲན་པ་མཉམ་ཞུགས་གནང་བ་དང་། གསར་འགྱུར་བརྒྱུད་ལམ་ཁག་གིས་དོ་སྣང་ཆེན་པོ་བྱེད་ཡུལ་ཞིག་ཡིན་པས། བོད་དོན་དྲིལ་བསྒྲགས་གནང་ཡུལ་གྱི་རན་འཚམ་གྱི་གོ་སྐབས་གལ་ཆེན་ཞིག་ཏུ་ངོས་འཛིན་གནང་གི་འདུག། བོད་ཀྱི་དོ་སྣང་བྱེད་མཁན་མང་པོ་ཞིག་འདུག་ར། ང་ཚོའི་བོད་པའི་རྒྱལ་དར་བཀྲམ་དུས་ཁོ་ཚོ་ངོ་ཤེས་ཀྱི་འདུག་བོད་པའི་རྒྱལ་དར་ཡིན་པ། ཨ་ནི་དེ་ཏུར་ཏི་ཧྥ་རན་སི་དེ་འཛམ་བུ་གླིང་ནང་ལ་ཨ་ནི་དོ་སྣང་བྱེད། འདི་ནང་ལ་མཉམ་ཞུགས་བྱེད་མཁན་རྒྱལ་ཁབ་འདྲ་མི་འདྲ་ནས་མང་པོ་ཞིག་ཡོང་གི་ཡོད་རེད། ཧྥ་རན་སི་ནང་ལ་ད་རྩེད་མོ་དེ་དཔེ་མི་སྲིད་ཀྱི་སྐད་གྲགས་ཆེན་པོ་བྱས་ནི་འཛམ་གླིང་ཡོངས་ལ་དེ་དོ་སྣང་བྱེད་ཆེད། ཉི་མ་རྒྱལ་པོ་ལགས་དེ་སྔ་ནན་ཏིས་ཞེས་པའི་ཧྥ་རན་སི་ནུབ་བྱང་ས་ཁུལ་དུ་འབྱོར་ཞིང་། ད་ལྟའི་ཆར་ཧྥ་རན་སི་ལྷོ་ཕྱོགས་ནི་མིས་ཁུལ་དུ་གནས་བཞུགས་གནང་མུས་ཡིན་པ་རེད། ལས་ཞོར་དུ་དུས་ཚོད་དང་གོ་སྐབས་ནམ་བྱུང་ལ་བོད་དོན་ཐོག་མི་དང་མིའི་འབྲེལ་བ་བརྒྱུད་ནས་དྲིལ་བསྒྲགས་ཀྱི་ལས་འགུལ་དང་། རྒྱལ་ཁབ་ཀྱི་ཆབ་སྲིད་དཔོན་རིགས་རྣམས་ལ་ཞུ་གཏུག་གནང་རྒྱུའི་ཐོག་མྱོང་བ་ལྡན་པ་དང་། དེའི་ཁོངས་སུ་མི་སྣ་མཐོ་ཤོས་བྱས་པའི་ཁོང་2018ཕྱི་ཟླ་10པའི་ཚེས་18ཉིན་ཧྥ་རན་སི་གི་སྲིད་བློན་ཨེཌ་ཝར་ཧྥི་ལིབ་དང་། འཕྲོད་བསྟེན་བློན་ཆེན་ལྕམ་ཨེག་ནེས་བྷེ་ཛིན་ལགས་བཅས་དང་ལྷན་ནན་ཏིས་གྲོང་ཁྱེར་དུ་མཇལ་ནས། བོད་དོན་ཐོག་ལ་ཐུགས་སྣང་རྒྱབ་སྐྱོར་དང་བོད་མི་སྐྱབས་བཅོལ་བར་གཟིགས་སྐྱོང་ཡག་པོ་གནང་བར་ཐུགས་རྗེ་ཆེ་ཞུ་མྱོང་ཡོད་མཁན་ཞིག་ཀྱང་ཡིན་འདུག། བོད་པ་སྐྱབས་བཅོལ་དང་ལུང་པ་གཞན་པ་གི་སྐྱབས་བཅོལ། དེའི་ཐོག་ལ་བོད་པའི་སྐྱབས་བཅོལ་ལ་དམིགས་བསལ་གྱི་ཁོང་ཚོ་བདག་པོ་རྒྱབ་བྱས་ཤོག་གུ་སྤྲད་ཡས་རེད། སློབ་གྲྭ་དང་ག་རེ་ཡིན་ནའི་ཨ་ནི་གཞུང་གི་ཐོག་ནས་དམིགས་བསལ་གྱི་ཡང་སྲིད་བྱུས་གུ་ཡངས་པོ་བྱེད་དུས་ཨ་ནི་ཐུགས་རྗེ་གནང་ཞུ་བའི་གོ་སྐབས་བྱུང་སོང་ར། དཔེ་མི་སྲིད་གལ་ཆེན་པོ་ར། ད་ད་ལྟ་ཆ་བཞག་ན་ལ་ཧྥ་རན་སི་ནང་ལ་སྐྱབས་བཅོལ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། མ་འོངས་པར་སླེབས་བསྡད་ཀྱི་རེད། ཧྥ་རན་སི་ནང་དུ་མི་ཆེ་ཕྲ་ཆུང་གསུམ་ག་འདྲ་ཞིག་དང་གོ་སྐབས་ག་དུས་བྱུང་ཡང་བོད་དོན་སྤྱི་དང་ལྷག་པར་དུ་བོད་ཀྱི་འཐབ་རྩོད་ཀྱི་ངོ་སྤྲོད་གནང་རྒྱུས་མཚོན་པའི་ལས་དོན་མང་དག་ཅིག་སྤེལ་བའི་མྱོང་ཚོར་དང་འབྲེལ་ནས། བོད་མི་ཚང་མས་འདི་ལྟར་གནང་ཐུབ་པ་ཡིན་ན་བོད་དོན་བརྒྱུད་བསྒྲགས་ཡོང་བར་ཕན་ཐོགས་ངེས་ཅན་ཞིག་ཡོང་བའི་རེ་བ་སྐྱོང་གི་འདུག། མི་དང་མིའི་ཐོག་ནས་ཕར་སྐད་ཆ་བཤད་བྱས་དེ་འདྲའི་གི་ནི་དཔེ་མི་སྲིད་ཀྱི་བྱས་བསྡད་ཀྱི་ཡོད་ར། ག་དུས་ཐུག་སོང་ནས་མི་ཅིག་ཇ་ཅིག་བཏུང་སོང་ནས་བོད་དོན་ཐོག་ལ་དེ་འདྲ་རེད། གནས་ཚུལ་དེ་འདྲ་རེད། བོད་ནང་ལ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ག་དུས་ཡིན་ནའི་གསལ་བཤད་བྱས་ནི་དེ་འདྲ་བྱས་བསྡད་མཁན་ཡིན། ཉི་མ་རྒྱལ་པོ་ལགས་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་ཞིག་ཡིན་པའི་ཆ་ནས་ཧྥ་རན་སི་ནང་དུ་གནས་བཞུགས་འདི་གོ་སྐབས་སུ་བླངས་ཏེ་དཔལ་འབྱོར་གྱི་རོགས་སྐྱོར་དང་སྦྱིན་བདག་སོགས་ཀྱི་རྒྱབ་སྐྱོར་ཐོབ་ཐབས་སུ་འབད་འབུངས་གནང་མཁན་ཞིག་ཡིན་འདུག་ལ། དེ་འབྲེལ་གྱི་ཚོགས་པ་ཁག་གི་ལས་དོན་ནང་དུ་དང་བླངས་ཞབས་ཞུ་གནང་གི་ཡོད་ཅིང་། སྔ་རྗེས་སུ་ཕྱི་རྒྱལ་གྱི་བོད་དོན་རྒྱབ་སྐྱོར་བ་དང་རོགས་ཚོགས་ཀྱི་སྐུ་ཚབ་ཚོགས་ཁག་བཞུགས་སྒར་རྡ་རམ་ས་ལར་གཙོ་བོར་གྱུར་པའི་བོད་མིའི་སྤྱི་ཚོགས་ཁག་ཏུ་བསྐྱོད་པའི་སྐབས་མཉམ་སྐྱོད་གནང་དང་གནང་མུས་རེད་འདུག། བཀའ་དྲིན་ཆེན་པོ་རེད། སློབ་གྲྭ་ཚང་མ་སློབ་ཡོན་དང་ཚང་མ་འདི་བརྗོད་དུས་ད་ད་ལྟ་ང་ཚོ་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། སྤྱི་ཚོགས་ལ་ཨ་ནི་དེ་འདྲའི་ཞབས་འདེགས་ཆུང་ཆུང་དེ་འདྲ་སྒྲུབ་པ་ལ་ང་རང་ཡིན་ནའི་ཨ་ནི་དཔེ་མི་སྲིད་ཀྱི་སེམས་ནང་ལ་དགའ་ཚོར་ཤུགས་ཆེན་པོ་ཅིག་སྐྱེ་གི་འདུག་དེ་འདྲ་ཞུ་ཡི་ཡིན། བརྙན་པར་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ། ཡུ་ཊུབ་དྲ་རྒྱ་བརྒྱུད་ནས་ཐད་གཏོང་གནང་བའི་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།